इसी को पहाड़ को काट करके हाँ, हाँ। इस तरफ से उस तरफ जाने का रास्ता बनाया। हाँ, पहले यहाँ से जाने का रास्ता नहीं है ना। नहीं था, जहाँ से हम बहुत लोग घूम इधर के आना कटे पड़ता है ना। हाँ। वहाँ जाना पड़ता था। 35-40 किलोमीटर दूर जाना पड़ता था। देख रहे हैं, स्कूल के बच्चे को यहाँ दिखाया जाता है कि एकल प्रयास से कोई भी कार्य असंभव नहीं है। All right, ད་ང་ཚོ་དེར་སླེབས་ཏེ། ད་ང་ཚོ་གནས་མཇལ་བར་འགྲོ་དུས་ད་དེ་ལམ་ཁ་ཕྱི་མ་ལ་འཁེལ་དུས་ར་མན་ཇི་ལ་འཇོག་མན་ཇི་ལ་ན། ནꯋཱཛ། ན་ཝཱཛ་ཨུ་དིན་སི་དི་ཀི་ཁོ་རེད། མ་ཤིན་པིག་ཅར། རེད་རེད་རེད། ཁོ་རེད་ཁོ་རེད། པིག་ཅར་ཁྲ་མི་ཁོ་རེད། ན་ཝཱཛ། ན་ཝཱཛ་ཨུ་དིན་སི་དི་ཀི། ཨུ་དིན་སི་དི་ཀི་ག་ཅི། ཨུ་དིན་སི་དི་ཀི། ཁོ་ག་ཅི། ཁོའི་ལྟད་མོ་འཁྲབ་སོང་ཨ། ཧོ་དེ་རེད་དེ། ཁོ་དེ་པིག་ཅར་དེ་ནང་ལོགས་ལ་ཁོ་བྲག་གཏོར། བྲག་ཁོ་ར་ཧ་ཏོ་ར་ཅིག་ཁྱེར་ནས་བྲག་གཏོར་བྱས་ཡོད། འོན་ཏེ། མན་ཇི་ལ་དེ་ག་རང་དེ་ས་ཆ་དེ། ང་ཚོ་འོ་དེ་སླེབས་སོང་ར། དེ། འདི་སྒྲུང་འདི་ག་འདྲ་ར་ཧ་གོ་ཡོད་ཁྱོད་ཚོ། དེ་སྒྲུང་འདི་ག་འདྲ་རེད་ན་ས་གོ་དེ་དཀྱིལ་མ་བྲག་གཏོར་ད་གཏོར་གཏོར་བྱས་ནས་ལམ་ཁ་བཟོས་འདུག་གོ་ཡོད། མིང་འདི་ག་རེ་ལབ་ན། ཁོ་མཆིན་པའི་ནད་པ་ཆགས། མཆིན་པའི་ནད་པ་ཆགས་དུས་ག་ལ་དེ་ནི་ཁོ་ད་སྨན་ཁང་ཁྲིད་དགོས་ར། སྨན་ཁང་ཁྲིད་ཡ་ལ་ནི་སྨན་ཁང་དེ་སླེབས་ཡ་ཆེད་དུ་ས་ཀི་ལོ་མི་ཊར་40་ཨེག་སི་ཊ་40་འགྲོ་དགོས་འདུག་དེ་ཁོ་འོ་དེ་འདྲ་ཕྱིན་འགྲོ་དུས་ག་ལ་དེ་སྨན་ཁང་སླེབས་དུས་དེ་ནི་མཆིན་པས་གྲོངས། འོ་དེ་ཕྱིན་གྲོངས་དུས་ག་ལ་ནི་ད་ཁོ་རང་གི་ན་ས་རེད་ད་ང་། མཆིན་པའི་གི་ཆེད་དུ། མཆིན་པས་གྲོངས་ཚར་ར་ཉིན་ཅིག་མཆིན་པའི་གི་ཆེད་དུ་ནི་ཁོ་བྲག་དེ་གཏུབ་ཀྱི་ཡིན་ལ། ཁོ་རང་ཁས་ལེན་བྱེད་རེད། ཁས་ལེན་བྱེད་བྱེད་བྲག་དེ་ཁོ་རང་ཅུག་ཅིག་གཏུབ་ནས་ལམ་ཁ་བཟོས། ད་དེ་ལམ་ཁ་དེ་ཆ་དེ་བྲག་དེ་གཏུབ་ཚར་དུས་ག་རེ་ཆགས་ལབ་ན། ད་མི་དེ་ཚོ་མི་མང་ཡོད་ར། ཁོང་ཚོ་ཞིག་གང་མི་དེ་ཚོ་མང་ཆེ་སྨན་ཁང་འགྲོ་ཡ་དེ་ཚོ་དཔེ་ལས་སླ་པོ་ཆགས་ད། འོ་དེ་བྱས་ནས་ཁོ་སྐད་གྲགས་ཚ་པོ་ཞེ་པོ་ཆགས་ཏེ། ས་ལོ་མང་པོ་ཞིག་འགོར། དེ་འདྲ་ལོ་གཅིག་གཉིས་ལ་གཏུབ་རྒྱུ་དེ་འདྲ་གང་མ་རེད། ལོ་མང་པོ་ཞིག་འགོར། ཁོ་རང་རང་གིས་གཏུབ། དེ་མཐོང་དེ། མཐོང་ད། འདི་རེད་ཤག་ཏོ། འདི་ཁོ་གི་ལག་པ་གི་ཧ་ཏོ་ར་ཁྱེར་ནས་གཏུབ་ད། དེ་ཐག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 ་ལ་གཏུབ་ད། ཕ་ཕྱོགས་འདི་མན་ཇི་རེད་དོ་ས་ཆ། ཕ་ཕྱོགས་འདི་ཉིད་ནས་ཚུར་སླེབས་དོ། སྨན་ཁང་ཚུར་སླེབས་དོ། འོ་ཕྱིན། ཨ་ནི་ཉན་པར་དུ་བྲག་བྲག་འདུག་དེ་མར་ད་ས་དེ་འདྲ་གང་མར་དུ་ད་རྡོ་རང་། མཐོང་དེ་ཉིན་རྗེས་ག་འདྲ་གཏུབ་ཤོག་ད་ཁོ་ར་ཆུ་པོ་ཞིག་གཏུབ། ག་འདྲ་ཡག་པོ་གཏུབ་ཤོག་མི་རྐང་གཅིག་གིས་དཀའ་ལས་རྒྱག་ནས་གཏུབ་ད། ད་དེ་ཚོ་བསམ་བློ། བྲག་ཨེ་འདྲ་ཞིག་གཏུབ་ད་ཁོ་དེ་གང་ནས་ཏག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 ་བྱས་ནས་ག་འདྲ་ཉན་པ་གཏུབ་ཤོག་བྲག་དེ་ཡག་པོ་ཞིག་གཏུབ་ཡོང་ཚོ། མན་ཇི། དེ་འདྲའི་རེད་ཤག་ད་དེ་ཡོང་ཚོ་རྐང་འཁོར་པར་ཆས་དེ་དག་རུང་། རྐང་འཁོར་པར་ཆས་མར་ད། ཞབས། That's it. Indicates some parts of the chariot ལབ་རེད། ག་འདྲ་རེད། Chariot ལབ་རེད། Chariot ལབ་ཟེར་ར། Chariot wheel mark and other shell inscription. This shell inscription which have been found in many places in དངོས་གནས་ཀྱི་རེད་དེ། ད་ཉན་པ་ཞུ་འདུག་ལྟོས་དང་། གཞན་འདི་འཁོར་ལོ་འགྲོ་གི་འདུག་བསམ་ད། ང་དེ་ལས་མ་ཉོ། ད་དེ་ག་རེ་ལབ་དགོས་རེད་གོ། རྐང་འཁོར་པར་ཆས་མ་རེད་ད། སོ་རི། ད་ཅི་ནོར་ཤི། རྐང་འཁོར་པར་ཆས་མ་རེད་ད། ཤྲི་ཀྲིཤ་ན་ཡོད་ར། ཤྲི་ཀྲིཤ་ན་ག་ཅི། ཤྲི་ཀྲིཤ་ན་ཁྱོད་ཚོ་ཧ་གོ་ར། ཅེ་རོ་ཊི་ལབ་ཤི་ཏོ། དེ་མདུན་ལ་རྟ་བྱས་རྒྱབ་ལ་འཁོར་ལོ་ཆེན་པོ་ཆེན་པོ་གཉིས་ཡོད་གི་ཤི་ཏོ། འོང་དེ་ནང་ལོགས་ལ་གང་ནས་མར་བབས་རེད་ལ། འོ་དེ་ལ་བབས་ནས་དེ་ཕྱིན་འགྲོ་དོ། ད་འོ་དེ་ག་ཅི། ལམ་ཁ་བཟོས་དོ་འདི་ཤི། ད་ག་འདྲས་ཧོང་དེ་བྲག་ཧོང་དེ། འདི་དོ་གཅིག་གཉིས། དེ། གཅིག་གཉིས། འདྲེ་འཁོར་ལོ་ས་བ་བ་ཐུག་ཐུག་གི། འཁོར་ལོ་འཁོར་ལོ། དེ་ནས་ཕྱི་ཁ་ཕར་དང་འགྲོ་ཡིན་ས་རེད། ཨོ་ཁེ། ད་ང་ཚོ་སླེབས་སོང་། བྱ་རྒོད་ཕུང་པོ་རི་ལ། ད་ང་ཚོ་བྱ་རྒོད་ཕུང་པོ་རི་ལ་ད་ཡ་སྒང་འཛེག་དགོས་རེད་བ། ཨོ་ཟ་ཡ་རེད་ལ། ང་ད་ཅི་ཡང་འགྲོ་མྱོང་མེད། དེ་ནས་དེ་ལ་ཡང་སླེབས་རོགས། ང་ཨེ་འདྲ་ཡོད་བསམ་མ་སོང་། པར་ཀིང་ཆེ་ཐག་ཆོད་ཞིག་འདུག་རོགས། པར་ཀིང་ཆེན་པོ་ཆེན་པོ། ཨ་ནི་ཆབ་གསང་ཡག་ཐག་ཆོད་ཞིག་འདུག་ཨོ་ཨེ་འདྲ་ཡོད་བསམ་མ་སོང་། ཡང་ཡིན་དེ་སི་ལི་རོ་རེད་བསམ་སོང་ནོ། ནོར་མལ་རོ་རེད་བསམ་སོང་། ཡག་ཐག་ཆོད་བཟོས་ཤིག་ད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 ེ་མཉམ་དུ་ཡང་འདི་བི་དོ། ཇ་པན་ག་ཅི་སི་ཊུ་པ་ཡོད་དོ། ཇ་པན་སི་ཊུ་པ་དེ་ལ་ད་དེ་ཀོ་ར་འདུག་གི་ཁ་རེ། བི་ལིང་ཀོ་ར་བཟོས་ཤིག་ང་ཚོ་དེ་ང་ཚོ་གོམ་པ་རྒྱབ་འགྲོ་ཡ་རེད། བྱ་རྒོད་ཕུང་པོ་རི་ལ། ཨོ་དེ་ཅ་ཅེ་གཏོང་རོགས། དེ་ནི་ང་ཚོ་ཞོལ་སྔ་པོ་ནས་བྲེག་ཕ་སི་ཟ་ཚར། ཆུ་ཚོད་5་ལ་ལངས་རེད། ཞོལ་སྔ་པོ་ལངས་དགོས་འདུག་ད་ཡང་འདི་འགྲོ་ཡ་ལ་རོགས། གཞན་པ་ང་ཚོ་རྗེས་ཟིན་གྱི་མི་འདུག चाय कितना? 20। 20 रुपये एक चाय। चार चाय बोला है ना? ཇ་བཏུང་ཆུ་ཁྱེར་ནི་ཡར་འགྲོ་ཡ་ཟེར་ནི་སྒང་ལ་ཁ་ཆེ་ཁ་ཆེ་ཡོད་མ་རེད་ད། ཨོ་ཁེ། ད་ང་ཚོ་ད་བྱ་རྒོད་ཕུང་པོ་རི་ལ་འགྲོ་རན་ཡིན་རོ། ད་སྒང་ལ་འགྲོ་ཡ་རེད། ནི་ལོ་ཆེ་ཡ་དེ་ཚོ་ནི་ཁོང་ཚོ་དེ་དེ་བུ་ལ་དེ་གེ་དེ་གེ་ཕྱིན་འགྲོ་ཡ་རེད། ཨ་ནི་དེ་ཁྱེར་ཡ་ལ་སྒོར་མོ་2500་རེད་ཤག་དེ་རྐང་གཅིག་ལ་སྒོར་མོ་2500། རྐང་གཅིག་ལ་སྒོར་མོ་2500། དེ་ཕྱིན་འགྲོ་ཡ་རེད། ད་འགྲོ། ཨ་ཕ་སེང་ནས་འདུག་ལ་བེ་ལེན་སི་སེ་སེ་འགྲོ། ད་ང་ཚོ་བྱ་རྒོད་ཕུང་པོ་རི་ལ་འགྲོ་དགོས་རེད། ཨ་ནི་བྱ་རྒོད་ཕུང་པོ་རི་དེ་གར་རྩ་ཆེན་པོ་རེད་འདུག་ལབ་ན། ཨ་ནི་སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ་གིས་སངས་རྒྱས་བཅོམ་ལྡན་གྱིས་ཡོད་ཨ་འདི་བསླབ་པའི་ལོ་ཆོས་གསུངས་འདུག་སྒང་འདི་ལ། འོ་དེ་བཞིན་སྐད་གྲགས་ཆེན་པོ་དཔེར་བྱ། མ་ཧཱ་ཡ་ན་ལ་དེ་ཚོ་ཆོས་གསུངས་ཤག་འོ་དེ་བཞིན་སྐད་གྲགས་ཆེན་པོ་རེད་ཤག་སྒང་འདི་རྩ་ཆེན་པོ་བརྩིས་འདུག་འོ་དེ་བཞིན། ཨོ་སི་ཊོ་སི་ཊོབ། ཡེ་ལོ། མི་སྙིང་རྗེ་མོ་དེ་ཤི། གད་མོ་ཤོར་གེ་ཤོར་གེ་དེ་ཤི། ད་དེ་སབ་ཅི་ཉོ་ཅི་ཤིང་ཏོག་ཉོ་ས། ཀེ་ལ་འདི་གམ་འདུག་ཀེ་ལ་འདི་གམ། ང་ཚོ་ཡང་འདི་ཀེ་ལ་འདི་གམ་ཆུང་ཆུང་ཞུ། ཀེ་ལ་འདི་ད་བ་ན་ན་ང་ཚོ་བ་ན་ན་ཤེག་ཏུ་སོན་ད་ཉང་འདུག་གི་ཀེ་ལ་མང་པོ་ཞིག་སྤྲད་འོ་འདུག་ཟེར། དཔེ་ཞིམ་པོ་ལ་གོ། ཞིམ་པོ་འདུག་ཨོ་ཁེ། དེ་ད་ང་ཚོ་ཡར་སླེབས་རུ་འདུག་ད། དེ་ཕྱི་དྲོ་དེ་ཚོ་ཅི་གང་དེ་དེ་རེད། འདི་གང་དེ་རེད་ལ་སི། པར་ནང་ལ་མཐོང་མྱོང་བྱེད་མྱོང་ཡོད། ཨ་རེ་འགྲོ་མྱོང་མེད། So, all Bodh Gaya གནས་མཇལ་ས་གང་ཟག་ཅིག་ར། Bodh Gaya གནས་མཇལ་ས་གང་ཟག་ཅིག་ར། འོ་དེ་ང་ཚང་མ་སོ་སོ་ཡང་ད། All right, ད་ང་ཚོ་ཕའི་ནལ་ལི་ང་ཚོ་སྒང་སླེབས་ཚར་སོང་། ད་འདི་ནས་ཡར་འགྲོ་ཡ་ཞིག་འདི་ནས་ཡར་སླེབས་ཚར་སོང་ང་ཚོ། ཨེ་འདྲས་ཞུ་འཛེག་དགོས་ཡ་རུ་ད་ཡོད་པ་ཅིག་འཛེག་དགོས་ཡ་འདྲ་ད་ག་མི་འདུག་ཡ་ནས་ལོ་ཆེ་འགྲོ་ཡ་ན་ཡང་དེ་སུ་པུས་མོ་ན་ས་ཤི་ག་ར་ཨེ་འདྲས་ཡར་རང་འཛེག་བསྡད་རོ། འོ་ཆེ་ཨེ་འདྲས་ཆེ་ཡར་འཛེག་འགྲོ། Please refrain from offering money to anyone ལ་ཤི་པི་ཤ་མ་སྤྲད་ལ་ཤི། ཨ་ནི་ཡར་འགྲོ་ཡ་དེ། 有人狂对全球吧开 ཁོ་དེ་སྦྱང་ཡ་ལོ་འདི། Finally, we are about to reach. ཡག་པོ་ཅིག་བྱེད་རོགས་བྱེད་དེ་ད་ང་སླེབས་སོང་ད། ཕའི་ནལ་ལི་དེ་རེད་ད། དེ་ལ་ཁ་མ་སངས་རྒྱས་བཅོམ་ལྡན་གྱིས་ཆོས་གསུངས་རེད། འོ་དེ་བྱས་ནས། དེ་ལ་སངས་རྒྱས་བཅོམ་ལྡན་ཆོས་གསུངས་པ། ད་འདི་ལ་འདི་བྱས་སངས་རྒྱས་བཅོམ་ལྡན་གྱིས་ཆོས་གསུངས་རེད་ཟེར། དེ་ནས་དེ་སྒང་ནས་མར་ལྟ་བ་ནི་རི་དྭགས་ཚོ་བ་ནས་ཡར་སླེབས་ས་དེ་བྱས་ནས་སླེབས་ཕྱིན་དེ་བ་ན། འདི་ས་དེ་རླུང་སྐྱིད་པོ་ཞུ་གི་འདུག་ད། སྐྱིད་པོ་ཞུ་འདུག་སའིཌ་གང་ས་ཤིང་ནགས་ཤིང་ནགས་ཤིང་ནགས་འདུག་དེ་ལ་ཆོས་གསུངས་ད་སངས་རྒྱས་བཅོམ་ལྡན་གྱིས་བྱུང་བ། ད་འདི་ལ་ག་དུས་ཕྱིན་བསྡད་ཤག་ད་ཨོ་ཁེ། ད་ང་ཚོ་ཚར་སོང་ཨ། ད་ང་ཚོ་དེ་ནས་ཉི་བ་དྲག་པོ་དེ་འགྲོ་ཡ་ད། རྒན་གོག་འགྲོ་འགྲོ། ཀེམ་ར་ཟིན། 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 ང་ཚོ་འདི་ལྟར་ཞུ་དགོས། ཕར་འཛུལ། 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 མ་རེད། ཨོ་རྒྱ་ལ་མོ་ཀེམ་ར་ཟིན། ཨ་ཁུ་གོང་མ་སྟོན་ཤག་ནས་ཁོ་གཉིས་ཁྲིད་ད། ང་ཚོ་འདི་ལྟར་བྱས། ཁོང་ཚོ་ཧང་གོ་འདི་ལྟར་བྱེད་འོང་འདི། བ་ཤོག་འདི་ཡར་མ་འགྲོ་ཨ་ཅོ་ད། ཨ་ཡིན་མ་རེད། འདི་ལ་ད་རྡོ་རོ་མང་པོ་བསྒྲིགས། འདི་རྡོ་མང་པོ་བསྒྲིགས། བྲག་ཡོད་ཆེན་པོ་རེད། དེ་ལས་སྒོམ་རྒྱག་འདི་འདུག་ས་ར། ངོ་བརྗོད་འདུག་ངས་འདི་འབའ་འདུག་ཀེ། ཉི་མ་ཧང་ཅི་འདུག་ཡིན་གི། ཤེས་གོ་དེ། དེ་མ་སོང་ཟེར་ཞིན་སོ། ང་ཤེས་གོ་དེ། དེ་བྲག་ཡོད་བྲག་འདི་དང་། ཨ་མ་གི། ལེ་ལེ་ཀེམ་ར་ཟིན་ད། ཡ། ཕ་ནི་ཇ་ལོ། ཕ་ནི། ཕ་ཐེ། ཕ་ཆུ་མོ་ཐེ། ཁྱོད་ཇ། ཡ། ཁྱོད་འདེར། རི་ཀོར་ཌིང་བྱེད་ཟེར། ད་ག་དུས་ཇ་འོ་ཐུང་ད། ཨོ་ད་ད་མ་ནི། ཁྱོད་ག་དུས་ཇ། སུམ་ས་མིན་འདི་ཕར་ཟུར་ལ། ཨོ་ཁེ། འདི་སྤོ་ལོ་འདི། མཆོང་གིར་གཟུགས་པོ་ཧེན་གྱོ་ཡ་ལེན་ལེ། བེག་ལ་པི་ཡོར་བེག་ལ་པིན་ད་མཆོང་གིར། དེ་ནས་ང་བེག་ལ་ཁྱེར་དེ་རོ། ཨོ། ཨོ། ཡེས། མ་འགྲོ་ཚེ། ང་ཚོ་དེ་བྲག་ཕུག་ནས་སླེབས་པས། ཨ་ཕ་འགྲོ་དེ་མ་འགྲོ་ཚེ། ཨོ། ངའི་བླ་མས། ཕ་ཆུ་འགྲོ་ཚེ། རང་ག་གང་འགྲོ་ཚེ། ཨོ། རང་ག་གང་འགྲོ་ཚེ། གང་གང་མ་འགྲོ། མ་འགྲོ་ས་གོ། མི་ཡག་ཤོས་ཡག་ཤོས་ད། དེ་འོ་ལོ། འོ་ལོ། ད་དམ་དེ། ཡ་ང་དམ་གོ། དེ་དམ་དེ། ད་ད་ཆུ་ད་དེ་ཡོད་དེ་ད་ཆུ། བཀྲ་ཤིས་ཕུན་ཚོགས། འོ་འདི་ག་ལི་ག་ལི་ཆེ། ཁོ་ཀ་བོ། དེ་དེ་དེ་ངས་དང་པོ་དེ་ཤུ་ཆུ་ཚུ་ཤུ། ཡ་ཡ་ཤུ་ཡ་ཤུ། ཡ་དེ་གར། ཡ། ཨོ་བི་ཌིའོ་ཇོ་བི་ཌིའོ། བི་ཌིའོ་བི་ལོག་གར། Vlogger man. དེ་དེ་ཉོབ་སོང་མ་ར། ཐུང་འདྲ་ཤོག་ཝེ། Yes, bro. ཡ་བྷྲོ། ཐུང་འདྲ་ད། Yes. ལྟ་ཤོག་ར། མཉམ་ལྟ། སྒང་ལ་སངས་རྒྱས་བཅོམ་ལྡན་གྱིས་ཆོས་གསུངས་ནས་བསྡད་ཡོད་རོ། འོང་འདི་བསྡད་ས་དེ་ལ་ཊོབ་དེ་ལ་འདི་བྱེད་ཆོག་མི་འདུག་ག་ཅི་ག་ཅིག་ཕུལ་ཆོག་མི་འདུག་ན་པི་ཤ་བཞག་ཆོག་མི་འདུག་ན་ག་རེ། སྤོས་བཞག་ཆོག་མི་འདུག་སྤོས་བཞག་ཆོག་མི་འདུག་ཁ་ཅིག་ང་བཞག་ཆོག་མི་འདུག་གང་གཙང་མ་གཙང་རྐྱང་བཞག་ཤི། ཨ་ནི་སི་ཀུ་རི་ཊི་འདུག་ཨ། སི་ཀུ་རི་ཊི་དེ་ཁ་ཅིག་ང་བཞག་ཆོག་མི་འདུག་དེ་གང་གཙང་མ་གཙང་མ་ཆགས་ཡ་ཆོག་གཞན་པ་ཡང་འདྲ་མི་འདྲ་བཞག་ར། པི་ཤ་བཟོས་ས་རུ་ཅིག་ཆགས་འདུག་རོ། ད་ང་འོ་དེ་རྡོ་རྗེ་གདན་སླེབས་ནས། ཆོས་ད་གནས་མཇལ་ག་སླེབས་རོ། མཉམ་དུ་གར་དུ་ལ་ན། བི་ཛི་ནེ་སི་སྤེལ་འོང་ཆ་ཤི་ད་བི་ཛི་ནེ་སི་in the sense། ཨ་ནི་རྗེ། འདི་ལབ་རོ། སློང་རྒྱག་མཁན་རེད་ནའི་རེད་ག་རེ་ཡིན་ནའི། རྒྱ་གར་དུ་བཟོས་རོ་དཔེ་འདི་འདུག་ཆོས་ད་ག་ལ་བ་དེ་ཚོ་གང་ཚོ་ཚོང་བཟོས་བཤད་འདུག་རོ་དེ་ང་ཚོ་གནས་མཇལ་ག་འགྲོ་འདུག་ག་ལ། ད་སེམས་པ་ཅིག་ཡོད་ར་གནས་རང་ཨོ་གནས་ཅིག་སེམས་པ་ཅིག་ཁྱེར་ཡ་ཡོད་ར་འོ་དེ་ཁྱེར་སྐོར་ཐུག་མི་འདུག་ཡ་དེ་ས་ཡི་ལས་དེ་འདུག་ཨ་ཡེ་ལེ་ལོ་འོ་ལེ་ལོ་ཡ་ཅིག་སྤྲད་ད་ཕ་ཕྱི་ད་ད་ཕྱི་ད་དེ་དེ་འདུག་ར། ད་འོ་དེ་ཚོ་ནས་ཅེ་ནས་ཅེ་ཁ་ཤས་ཉོས་ནས་ད་དུང་ཡང་དེ་དེ་འདུག་ནས་ཅེ་དེ་འདྲ་ལ་ལ་ནས་ཡོད་ད་གནས་སྐོར་འགྲོ་ཅེ་འདྲ་རུ་ཆ་འགྲོ་ནས་ཁ་མ་འགྲོ་ན་ལ་དྭགས་འགྲོ་ཡིན་ག་ཆེ་ན་འགྲོ་འདུག་ག་ལ་གནས་རྗེས་སུ་སླེབས་འདུག་ག་ལ། སེམས་པ་ལྷོད་ལྷོད་ཕྱིན་གནས་མཇལ་ཐུབ་དོ། སྨོན་ལམ་ཡག་པོ་བཏབ་ཐུབ་དོ་ཡང་། དེ་ལ་པུ་ར་ནི་ཁ་ལ་བར་ད། རྒྱ་གར་ནས་འཛུལ་དཔེ་འདི་ཆོས་བཤད་དུ་ཡ། གནས་མཇལ་ས་སླེབས་ནས་ཅིག་དཔེ་ཌིས་ཊར་བེན་སི་ལབ་ར། ཨ་འདི་ལབ་ར། འདི་ཞུ་བཟོས་འདུག་དེ་ལ། དེ་ནས་ད་རྩ་ཆེན་པོ་རྩ་ཆེན་པོ་ཡོད་ན་མེད་ན་ཚང་མ་མཇལ་ཡོད་ད་ང་ཚོ་བོད་ག་ཡ་ལ། ཨོ་ཁེ་ད་ང་ཚོ་དེ་སོན་བར་དར་ལ་དེ་སླེབས་སོང་སོན་བར་དར། ད་དེ་ལ་བྲག་ཕུག་ཅིག་རེད་ད་འོ་དེ་དེ་ད་མཇལ་བ་སླེབས། དེ་ར་ག་སོན་བར་དར་ལ་དོ། ཨོ་ད་དེ་ཡང་ད་བྲག་རེད་དོ་བྲག་ནང་ལོགས་ལ་འཛུལ་ཡོད་ས་རེད། ད་ང་ཚོ་དེ་ཅིག་མཇལ་དགོས་རེད། ཊེག་སི་དེ་ཅེན་ཇི་ཆགས་སོང་། དེ་སྒྲུང་དེ་འགྲོ་རེད་ཤག་དེ་ལ་ཀིང་བིམ་བི་ས་ར་ལམ་ཀིང་ཞིག་དང་འོ་དེ་གི་སྐྱེ་དམན་དེ་གི་ནི་ཁོ་བ་ཅིག་རྒྱུ་ནོར་ཅིག་ཡོད་རེད་བ་གསེར་དངུལ་དེ་ནི་མང་པོ་ཅིག་ཡོད་མ་རེད། འདི་གང་ཟག་ནི་འདི་བྲག་ཕུག་འདི་ནང་ལ་སྦས་ཡོད་རེད་ལ་ནི། སོ་འདི་ལས་ད་སོན་བར་དར་ལས་ད་སོན་བར་དར་ལས་ད་ཨ་ནི་འོ་དེ་དེ་ལ་གོལ་ཌི་ཊེ་རེ་ཤར་ལབ་དགོས་རེད་ཟེར། ད་དེ་ནང་ལོགས་ལ་གསེར་དངུལ་གཏེར་མང་པོ་ཅིག་སྦས་ནས་བཞག་ཡོད་རེད་ལབ་དགོས་རེད་ད་རྡོག་རྡོག་རོ་ཨ་ཊེ་རེ་ཤར་ཧན་ཅིག་བྱུང་མ་རེད། ད་རྒྱལ་པོ་གི་སྐྱེ་དམན་དེ་གི་གསེར་ཞུ་སྦས་ཡོད་རེད་དེ་ནང་ལོགས། ད་ཅིག་ལྟ་ག་འགྲོ། དེ་ཚོ་མཉམ་ལྟ་ཤོག་རི་ཀོར་ཌིང་སྐར་མ་3་འདུག་ད། འདི་འདུག་དེ། སྐུ་འདུག་སྐུ། ཡང་། ཏོ་སུ་པར་བ་སྐུ། Treasure hunt ལ་འདི་རེད་ད། Treasure hunt ལ་འདི་རེད་ས་ལ་འདི་རེད་ཟེར།